དེ་རིང་རྣམ་པ་ཚོ་ལ་གསལ་བཤད་བྱ་ཡ་ཅིག་ཡོད། དོལ་རྒྱལ་ཚོགས་པ་དང་སྐུ་མདུན་གྱི་བར་ལ་ད་ལྟ་རྙོག་དྲ་དེ་ཡང་བསྐྱར་ལངས་འགོ་ཚུགས་ཀྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་ང་རང་སྒེར་བ་ལ་མཚོན་པ་ཡིན་ན། གསལ་བཤད་ཡིན་ད། གསལ་བོ་གསལ་རྐྱང་སྒོ་ནས་སྐད་ཆ་བཤད་ཀྱི་ཡོད། ཁྱད་པར་ཁག་ཁུར་གྱི་མེད་ད། དངོས་གནས་དྲང་བདེན་གྱི་ཁག་ཁུར་གྱི་མེད་རེད་བ། ཡིན་པ་ཡིན་ནའང་བོད་པ་སྐྱེ་བ་ལ་མཚོན་པ་ཡིན་ན། ཡག་པོ་མི་འདུག་ད་ག་ནང་བཞིན་དུ་དོལ་རྒྱལ་ཚོགས་པ་ཁོ་རང་ཚོ་དང་། སྐུ་མདུན་གྱི་མཚན་ཉིད་ལ་ཡིན་པ་ཡིན་ནའང་ཡག་པོ་རྩ་བ་ཉིད་ནས་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་ང་རང་གི་བོད་པ་ཉུང་ཉུང་མ་ཞིག་ཡོད་མ་རེད། དེ་མཐུན་པོ་ཡོང་བའི་ཆེད་དུ་སྐད་ཆ་བཤད་ཀྱི་ཡོད། དོལ་རྒྱལ་དང་སྐུ་མདུན་གྱི་ད་འདས་པ་གི་ལོ་གསུམ་བཞི་གི་ནང་ལོགས་ནས་གི་ཡག་པོ་ཆགས་བསྡད་ཡོད་རེད། སྤྱི་ཡོངས་ཆ་ནས་གི་ཞུས་པ་ཡིན་ན་སྐུ་མདུན་གྱི་དོལ་རྒྱལ་ཚོགས་པ་དེ་ཚོ་ཞེ་པོ་ཅིག་ཡིན་གཅིག་བྱེད་དགོས་ཡ་དང་མ་སྤེལ་དགོས་ཡ་མི་འདུག་གསུང་རིན་བཞུགས་ལ། དོལ་རྒྱལ་ཚོགས་པ་ནང་ལོགས་ནས་གི་རྒྱ་ནག་གི་རྒྱུག་ཁྱི་མ་ཡིན་མཁན་གྱི་དོལ་རྒྱལ་ཚོགས་པ་དེ་ཚོས་སྐུ་མདུན་ལ་ངོ་རྒོལ་བྱེད་ཀྱི་མེད་ཟེར་ནས་གི་དེ་འདྲ་གི་གནས་ཚུལ་ཅིག་གསལ་བསྒྲགས་བྱས་ནས་གི་འདས་པ་གི་ལོ་གསུམ་དང་བཞི་གི་ནང་ལོགས་ནས་གི་ཡག་པོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་ཉེ་ཆར་2025གི་ཟླ་བ་7པ་གི་ཚེས་པ་10ཉིན་ཁར། ར་སྟོད་དགོན་པ་གི་མཁན་པོ་དང་མཁན་ཟུར་གཉིས་ཀ་མཇལ་ཁ་གནང་བའི་སྐབས་དུ་ལ་ཡིན་པ་ཡིན་ན། མི་ཚང་ཞིག་ནས་དོལ་རྒྱལ་གྱི་གནོད་པ་འདུག་པས་སྐྱབས་འཇུག་གནང་རོགས་ཞེས་པ་ལས་འཕྲོས་ཏེ། ར་སྟོད་གྲྭ་ཚང་གི་མཁན་པོ་དང་མཁན་ཟུར་གཉིས་ལ་དོལ་རྒྱལ་སྐོར་ལ་བཀའ་སློབ་སྩལ་ཡོད་རེད་ཟེར་འདུག་སེ་ཀན་40སྐར་ཆ་40ཙམ་ཞིག་གི་སྐུ་མདུན་གྱིས་བཀའ་སློབ་གནང་འདུག་བ། ཚིག་དེའི་ནང་ལོགས་ནས་གི་དགའ་ལྡན་ཕོ་བྲང་གི་བྲིས་སྟངས་གི་ཚིག་དེའི་ནང་ལོགས་ནས་གི་མི་ཚང་གཅིག་ལ་དོལ་རྒྱལ་གྱི་གནོད་ཀྱི་འདུག་ཟེར་ནས་གི་ཡ་ཞུ་མཁན་དེ་ར་སྟོད་དགོན་པ་གི་མཁན་པོ་དང་མཁན་ཟུར་ཡིན་པ་དེ་གསལ་བོ་བསྟན་འདུག་རེད་བ། ཡིན་པ་ཡིན་ནའང་ཁ་ཅིག་ང་དེ་མ་རེད། གང་ཡིན་ཟེར་བ་ཡིན་ན་མི་ཚང་གཅིག་གི་ཡ་ཞུས་པ་རེད་མ་གཞི་ར་སྟོད་དགོན་པ་གི་མཁན་པོ་དང་མཁན་ཟུར་ཡ་ཞུས་པ་མ་རེད། དེ་འདྲ་ཡིན་པ་སོང་ཙང་ངས་ཐག་བཅད་ནས་གི་ར་སྟོད་དགོན་པ་གི་མཁན་པོ་དང་མཁན་ཟུར་གཉིས་ཀྱིས་ཡ་ཞུས་པ་རེད་ཟེར་ནས་གི་ངས་ཐག་བཅད་ཀྱི་འདུག་དེ་ཡག་པོ་མ་རེད། ཞུ་མཁན་དེ་ར་སྟོད་དགོན་པ་གི་མཁན་པོ་དང་མཁན་ཟུར་མ་རེད་ཟེར་ནས་གི་ང་ལ་དགེ་བ་ནས་གི་གསལ་བཤད་བྱེད་ཀྱི་འདུག་གསལ་བཤད་བྱེད་མཁན་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད། ཡིན་པ་ཡིན་ནའང་ཚིག་གི་ནང་ལོགས་ནས་གི་དགའ་ལྡན་ཕོ་བྲང་གི་བྲིས་པ་གི་ཚིག་གི་ཚིག་ཟུར་ནས་གི་མི་ཚང་གཅིག་ལ་དོལ་རྒྱལ་གྱི་གནོད་པ་འདུག་པས་སྐྱབས་འཇུག་གནང་རོགས་ཞེས་པ་ལས་འཕྲོས་ཏེ་ར་སྟོད་དགོན་པ་གི་མཁན་པོ་དང་མཁན་ཟུར་ཟེར་ནས་གི་ཞུ་མཁན་དེ་ཕྱི་བསྟན་གྱི་མཁན་པོ་དང་མཁན་ཟུར་ཡིན་པ་དེ་ཚིག་གི་ནང་ལོགས་ནས་གི་གསལ་བོ་བསྟན་འདུག་ཡིན་པ་ཡིན་ནའང་ད་བྲིས་སྟངས་གི་ཡིན་ན་འདྲ་གི་འདུག་དགའ་ལྡན་ཕོ་བྲང་གི་གང་ལྟར་ཀྱང་ར་སྟོད་དགོན་པ་གི་མཁན་པོ་དང་མཁན་ཟུར་གཉིས་ཀྱི་ངོས་ཟིན་གི་མེད་ཟིན་པ་ཙམ་ཞིག་མ་ཟད། ཉིད་ཀྱི་ནང་ལོགས་ནས་གི་ཡིན་པ་ཡིན་ནའང་ར་སྟོད་དགོན་པ་གི་མཁན་པོ་དང་མཁན་ཟུར་གཉིས་ཀྱི་མ་བསྟན་ནས་གི་བཀྲམ་འདུག་བ། དེ་ཙམ་མ་ཟད་སྐུ་མདུན་གྱིས་མ་བཀའ་ལན་གནང་བའི་སྐབས་དུ་ལ་ཡིན་པ་ཡིན་ན། མི་ཚང་གཅིག་ལ་དོལ་རྒྱལ་གྱི་གནོད་པ་སྐྱེལ་གྱི་ཡོད་པའི་སྐོར་ལ་སྐུ་མདུན་གྱིས་བཀའ་སློབ་གཅིག་ཡང་གནང་མི་འདུག་བ། སྐུ་མདུན་གྱིས་ག་རེ་གནང་འདུག་ཟེར་བ་ཡིན་ན་གནས་སྟངས་གཉིས་སྒང་ནས་གི་བཀའ་སློབ་གནང་འདུག་བ། གནས་སྟངས་དང་པོ་དེ། སྐུ་མདུན་གྱིས་ཁོ་རང་གི་ཞིབ་འཇུག་གི་མཐར་ཕྱིན་པ་བྱས་པ་གི་གཉེན་པོ་དེ། དོལ་རྒྱལ་དང་། རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་ཏོག་ཙམ་མ་འགྲིག་པ་རེད་ཟེར་ནས་སྐུ་མདུན་གྱིས་གསལ་བོ་གསུངས་འདུག་བ། དེ་འདྲ་ཡིན་པ་སོང་ཙང་ངེས་མ་ཁོ་རང་གི་དོལ་རྒྱལ་དུས་སུ་དམ་དྲག་བྱེད་དགོས་ཡ་གི་གནད་འགག་དེ་ཡིན་ཟེར་ནས་གི་ཕྱི་བསྟན་གྱི་དེ་གསུངས་འདུག་བ། དེ་ནས་གཉིས་པ་དེ། བོད་པ་མང་ཤོས་ཀྱི་ལྟ་སྟངས་མ་བློས་བཏང་ནས་གི་དོལ་རྒྱལ་ཚོགས་པ་གི་མི་ཉུང་ཉུང་གཅིག་གི་འདོད་པ་དེ་ཁོ་རང་གི་ངོས་ལེན་བྱེད་ཀྱི་མ་རེད། ངོས་འཛིན་བྱེད་ཀྱི་མ་རེད། དེ་འདྲ་ཅིག་སྐུ་མདུན་གྱིས་གསུངས་འདུག་བ། དེ་སྐུ་མདུན་བཀའ་སློབ་དང་བཀའ་ལན་གནང་བ་གི་སྐབས་དེ་ལ་ཡིན་པ་ཡིན་ན་མི་ཚང་གཅིག་ལ་གནོད་ཀྱི་མ་རེད། དེ་འདྲ་གི་རྩ་བ་ཉིད་ནས་གི་གསུང་གི་མི་འདུག་བ། ཡ་མི་ཚང་གཅིག་ལ་གནོད་ཀྱི་འདུག་ཟེར་ནས་གི་ཐག་བཅད་ནས་ཞུས་པ་རེད་ཟེར་གི་འདུག་བ། ཡིན་པ་ཡིན་ནའང་སྐུ་མདུན་གྱིས་བཀའ་ལན་ག་རེ་གནང་གི་འདུག་ཟེར་བ་ཡིན་ན་མི་ཚང་སྐོར་ལ་རྩ་བ་ཉིད་ནས་གི་སྐུ་མདུན་གྱིས་ཁག་ཁུར་ཅིག་གསུང་གི་མི་འདུག་ངོ་མ་ཡིན་པ་ཡིན་ན་དོལ་རྒྱལ་གྱི་གནོད་པ་སྐྱེལ་གི་འདུག་ཟེར་ནས་གི་དེ་འདྲ་གི་ཞུ་མཁན་བྱུང་བ་ཡིན་ན་སྐུ་མདུན་གྱིས་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན་དམིགས་བརྩེ་མ་མ་འདོན་ནས་གི་ང་ལ་གསོལ་བ་བཏབ་ན་འགྲིག་གི་རེད། དེ་འདྲ་གི་བཀའ་སློབ་གནང་གི་རེད་བ། ཁ་རྩང་ཡིན་པ་ཡིན་ན་ཁག་ཁུར་ཅིག་གི་དེ་འདྲ་གསུང་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་ངས་ཁ་རྩང་ཉན་དེའི་ནང་ལོགས་ནས་གི་ག་རེ་གསལ་བོ་ཞུ་ཟེར་བ་ན་དགའ་ལྡན་ཕོ་བྲང་གི་གཤིས་ཀ་བསྟན་ནས་གཤིས་ཀ་སྦས་པ་དེ་ཡག་པོ་མི་འདུག་མཁན་པོ་གཉིས་ཀ་ན་འདྲ་གི་འདུག་ད་མི་ཚང་ཡིན་ན་འདྲ་གི་འདུག་གང་ལྟར་ཀྱང་ཡ་ཞུས་པ་གི་ཚང་མ་འོ་བསྟན་རོགས་གནང་ཟེར་གི་རེད་བ། བསྟན་རོགས་གནང་། བོད་པ་དེ་ཚོས་ཚང་མ་ཤེས་གི་ཐོབ་ཐང་ཡོད་རེད་བ། མདོ་དོན་གལ་སྲིད་དེ་མཁན་པོ་གཉིས་ཀ་གི་ཡར་ཞུས་མེད་པ་ཡིན་ན། དེ་ནས་ང་དགེ་བ་ནས་གི་མཁན་པོ་གཉིས་ཀ་གི་ཡར་ཞུ་ཆོག་མ་རེད་ཟེར་གི་འདུག་གལ་སྲིད་མཁན་པོ་གཉིས་ཀ་གི་དངོས་གནས་ཡར་ཞུས་པ་མེད་པ་ཡིན་ན། དོལ་རྒྱལ་སྐོར་ལ་བཀའ་བཀོད་ཅིག་གསུངས་མེད་པ་ཡིན་ན། དེ་ནས་ཡར་ཞུ་མཁན་གི་མི་ཚང་དེ་སུ་རེད་བ། ལྷག་པར་དུ་དུད་ཚང་ཞིག་ལ་གནོད་ཀྱི་འདུག་ཟེར་ནས་ཞུ་མཁན་དེ་མཁན་པོ་གཉིས་ཀ་མིན་པ་ཡིན་ནའང་། དགའ་ལྡན་ཕོ་བྲང་གི་མཁན་པོ་གཉིས་ཀ་གི་མཚན་ནས་ཟེར་ནས་མ་གསལ་བསྒྲགས་བྱེད་དགོས་ཡ་རྩ་བ་ཉིད་ནས་མི་འདུག་དེ་ནས་ལྷག་པར་དུ་སྐུ་མདུན་གྱིས་བཀའ་ལན་གནང་བའི་སྐབས་དུ་ལ་ཡིན་པ་ཡིན་ན། དུད་ཚང་ཞིག་ལ་གནོད་ཀྱི་རེད་དང་མ་རེད་ཀྱི་བཀའ་ལན་རྩ་བ་ཉིད་ནས་གསུང་གི་མི་འདུག་སྐུ་མདུན་གྱིས་མ་བཀའ་ལན་གནང་སྟངས་ལ་དཔྱད་པ་བཏང་ནས་ཡོང་པ་ཡིན་ན། སྐུ་མདུན་ལ་ག་རེ་ཞུས་འདུག་ཟེར་པ་ཡིན་ན། དོལ་རྒྱལ་ཚོགས་པ་ལ་བོད་པའི་སྤྱི་ཚོགས་ནང་ལོགས་ནས་ལྟ་སྟངས་དཔེ་སྡུག་ཅག་འདུག་དེ་འདྲ་ཡིན་པ་སོང་ཙང་དོལ་རྒྱལ་ཚོགས་པ་ལས་སླ་བོ་རྩ་བ་ནས་བཞག་ཡ་མི་འདུག་དམ་དྲག་བྱེད་དགོས་ཀྱི་འདུག་ཟེར་ནས་དེ་འདྲ་གི་ཞུ་མཁན་བྱུང་ཡོད་པ་དེ་གསལ་བོ་གསལ་རྐྱང་བཞག་སྐུ་མདུན་གྱི་བཀའ་སློབ་གནང་སྟངས་ནས་གསལ་བོ་གསལ་རྐྱང་ཚོར་གྱི་འདུག་བ། གལ་སྲིད་རབ་གཏུམ་དགོན་པ་གི་མཁན་པོ་དང་མཁན་ཟུར་གཉིས་ཀྱིས་དོལ་རྒྱལ་སྐོར་གྱི་གནས་ཚུལ་དེ་སྐུ་མདུན་ལ་ཞུ་མཁན་དང་འབྲེལ་བ་གཏན་ནས་མེད་པ་ཡིན་ན། དགའ་ལྡན་ཕོ་བྲང་གི་རབ་གཏུམ་དགོན་པ་གི་མཁན་པོ་དང་མཁན་ཟུར་ཟེར་ནས་གསལ་བོ་མཚན་བྲིས་པ་དེ་འགྲིག་གི་ཡོད་མ་རེད། ནོར་བསྡད་ཡོད་རེད། དེ་ཆབ་སྲིད་ཀྱི་ལག་པ་ཞིག་ས་ཞིག་འདུག་བ། དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། དེ་ནས་ཁ་ཅིག་ངས་རབ་གཏུམ་དགོན་པ་ལ་སྐྱོན་བརྗོད་བྱེད་ཀྱི་འདུག་ཟེར་ནས་དེ་འདྲ་གི་གོ་བ་ལེན་མཁན་འདུག་རབ་གཏུམ་དགོན་པ་ལ་རྩ་བ་ཉིད་ནས་སྐྱོན་བརྗོད་བྱས་མེད་ད། དེ་མ་ཟད་རབ་གཏུམ་དགོན་པ་གི་མཁན་པོ་ཚང་མ་ལ་རྩ་བ་ཉིད་ནས་སྐྱོན་བརྗོད་བྱས་མེད་ད། མཁན་པོ་དང་མཁན་ཟུར་ཚང་མ་ལ་སྐྱོན་བརྗོད་བྱས་མེད་ད། ད་ལྟ་སྐུ་མདུན་གྱི་འཁྲིས་ལ་བཅར་མཁན་གྱི་མཁན་པོ་དང་མཁན་ཟུར་གཉིས་འདུག་བ། ཁོ་རང་གཉིས་ཀ་གི་དོལ་རྒྱལ་སྐོར་ལ་དེ་འདྲ་ཅིག་ཞུས་པ་དེ་ཡག་པོ་མི་འདུག་ཟེར་ནས་ངས་སྐད་ཆ་བཤད་པ། ངས་དེ་འདྲ་ཞུ་དགོས་རྒྱུ་མཚན་ག་རེ་ཟེར་བ་ན། དགའ་ལྡན་ཕོ་བྲང་གི་ད་ལྟ་དེ་ཡི་གེ་དེ་ནང་ལོགས་ནས་རབ་གཏུམ་དགོན་པ་གི་མཁན་པོ་དང་མཁན་ཟུར་གཉིས་ཀ་ལ་བཀའ་སློབ་དེ་གནང་ཡོད་རེད་ཟེར་ནས་གསལ་བོ་ཅིག་བྲིས་འདུག་བ། གལ་སྲིད་དགའ་ལྡན་ཕོ་བྲང་གི་རབ་གཏུམ་དགོན་པའི་མཁན་པོ་དང་མཁན་ཟུར་གཉིས་ལ་དོལ་རྒྱལ་སྐོར་ལ་བཀའ་སློབ་སྩལ་བ་ཟེར་དེའི་ཡི་གེ་དེ་མ་བྲིས་པ་ཡིན་ན། དེ་ནི་ངས་སྐད་ཆ་དེ་བཤད་དགོས་ཡ་ཡོད་མ་རེད། དགའ་ལྡན་ཕོ་བྲང་གི་ཡིག་ཚང་གི་ཁྱིམ་ཚང་དེའི་མིང་མ་ཟིན་པ་ཞིག་ནས་ཁྱིམ་ཚང་དེ་ལ་གནོད་ཀྱི་འདུག་ཟེར་ནས་ཞུ་མཁན་དེ་རབ་གཏུམ་དགོན་པ་གི་མཁན་པོ་དང་མཁན་ཟུར་ཡིན་པ་གི་རྣམ་པ་དེ་བསྟན་འདུག་བ། དེ་འདྲ་ཡིན་པ་སོང་ཙང་ངས་སྐད་ཆ་དེ་བཤད་ཀྱི་ཡོད་རེད། གལ་སྲིད་མཁན་པོ་དང་མཁན་ཟུར་གཉིས་ཀྱིས་ཡར་ཞུས་མེད་པ་ཡིན་ན། དེ་ནས་དགའ་ལྡན་ཕོ་བྲང་གི་མར་གསལ་བཤད་བྱེད་དགོས་ཡ་དང་། དགའ་ལྡན་ཕོ་བྲང་ལ་ཁྱེད་རང་ཚོས་གསལ་བཤད་གནང་རོགས་གནང་ཟེར་ནས་ཡར་རེ་བ་ཞུ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ག་རེ་ཟེར་བ་ན་ཆབ་སྲིད་འཁྲབ་མཁན་ཟེར་ན་མི་འདུག་གསལ་ལ་མ་གསལ་ལ་ཤི་ཀ་བསྟན་ཤི་ཀ་འབེན་མཁན་དེ་དགའ་ལྡན་ཕོ་བྲང་རེད་མ་གཞི་ང་མ་རེད། རེད་པ། ངས་དགའ་ལྡན་ཕོ་བྲང་གི་ཡི་གེ་ག་རེ་བྲིས་ཡོད་པ་དེ་ལ་འགྲེལ་བཤད་རྒྱག་གི་ཡོད་རེད། ད་ང་རང་གོ་བ་དེ་འདྲ་ལེན་སྟངས་སྒོ་ནས་འགྲེལ་བཤད་རྒྱག་གི་ཡོད་རེད། གལ་སྲིད་ངའི་གོ་བ་ལེན་སྟངས་དེ་འགྲིག་མེད་པ་དང་ནོར་ཡོད་པ་ཡིན་ན་ཡི་གེའི་སྒོ་ནས་གསལ་ཁ་མེད་པའི་དབང་གིས་ཡོང་གི་ཡོད་རེད། དགའ་ལྡན་ཕོ་བྲང་གི་ཡི་གེའི་སྒོ་ནས་གསལ་ཁ་ཡག་པོ་ཞིག་ཐོབ་པ་ཡིན་ན་དེ་ནི་ང་ཚོ་དོགས་པ་དང་རྣམ་རྟོག་འགྲེལ་བཤད་འདྲ་མི་འདྲ་དེ་ཡོང་དགོས་ཡ་ཡོད་མ་རེད་བ།